ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན་ད། རྒྱ་གར་ནང་ལོགས་ལ་ད་ཟླ་བ་འདི་གི་ཚེས་པ་9་ནས་10་བར་དུ་ལ་ཨ་ནི་ཀྱི་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་20་ཟེར་ཡ། G20་ཟེར་ཡ་ཚོགས་ཆེན་དེ་ཚོགས་ཀྱི་ཡོད་རེད་བ། ད་དེ་གི་ཐོག་ལ་ཨ་ནི་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་སླེབས་མེད་པ་དང་། ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མི་ཡ་ཕུ་ཊིན་སླེབས་མེད་པ་དེ་འདྲ་གི་གནད་དོན་ཆགས་ནས། ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་འཛམ་གླིང་རྒྱལ་སྤྱི་ནང་ལོགས་ཀྱི་གླེང་སློང་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནི་བསམ་པ་ཨ་ནི་དེ་རིང་ངས་འདིར་ག་རེ་བཤད་རྒྱུ་ཟེར་ན། ཨ་ནི་རྒྱ་ནག་གི་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ནི་ད་རེས་ཚོགས་ཆེན་འདི་ལ་མ་བཅར་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ཨ་ནི་ག་རེ་ཡིན་མེད། ཁོང་ཚོ་གི་ཨ་ནི་ཀྱི་དམིགས་ཡུལ་ག་རེ་ཟིན་ཡིན་མེད་ཟེར་བརྗོད་རེད་བ། ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་རེད། ཕྱི་ཟླ་9་པ་ཟླ་བ་འདི་ར། འདི་གི་ཚེས་པ་9་ནས་10་བར་དུ་ལ་ད་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་20་དེའི་གི་ཨ་ནི་ཚོགས་ཆེན་དེ་འཚོགས་ཀྱི་ཡོད་རེད། ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལོགས་ལ། དེ་ནས་བརྩམས་པ་ད་ཀྱི་དམིགས་བསལ་གྱི་ཤར་ཕྱོགས་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་ད་སྟོབས་ཆེ་བའི་གི་རྒྱལ་ཁབ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་སླེབས་ཡོད་མ་རེད། དེ་བཞིན་གྱི་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མི་ཡ་ཕུ་ཊིན་སླེབས་ཡོད་མ་རེད། དེ་འདྲ་ཙམ་པ་ད་ཕྱོགས་དེ་གི་ཐོག་ལ་ལྟ་འོང་དུས་ད་གླེང་སློང་ཤུགས་ཆེན་པོ་ཅིག་འགྲོ་བསྡད་པ་དེ་འདྲ་རེད། འཛམ་གླིང་རྒྱལ་སྤྱི་ནང་ལོགས་ལ། དེ་འདྲ་ཙམ་པ་ད་ཀྱི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མི་ཡ་ཕུ་ཊིན་ཁོ་རང་མ་ཡོང་ཡ་རྒྱུ་མཚན་གཙོ་བོ་དེ་ད་ཀྱི་ཁོ་རང་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་གི་རེད་བ། International Criminal Court ལབ་ཡ་དེའི་གི་ཨ་ནི་ཀྱི་ཁོ་རང་ས་ཆ་ག་བ་འདྲ་ཅིག་ལ་སོང་བ་ཡིན་ན་ནི་ཁོ་རང་ཅིག་འཛིན་བཟུང་བྱེད་ཆོག་པའི་གི་ཁོ་རང་ཚོ་ལ་ད་ཀྱི་དབང་ཚད་ཟེར་ན་མི་འདུག་དེ་འདྲ་ཤུགས་ཆེན་པོ་ཅིག་སྤྲད་བཞག་པའི་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ར་ཤི་ཡ་གི་སྲིད་འཛིན་དེ་ད་ས་ཆ་མང་པོ་ཅིག་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ཅིག་ཨ་ཧྥི་རི་ཀ་ནང་ལོགས་ཉེ་སྔོན་བྷི་རིག་སི་ལབ་ཡ་དེ་ཚོགས་སྐབས་སུ་ཨ་ནི་ཁོ་རང་གི་སྐུ་ཚབ་ཅིག་བཏང་བ་རེད་མ་གཏོགས་པའི་གི་ཁོ་རང་དངོས་སུ་འགྲོ་ཕོད་ཡོད་མ་རེད། དེ་འགྲོ་མི་ཕོད་དུས་དེ་གི་རྒྱབ་ལོགས་སྐད་ཆ་ཅི་ཡོད་རེད་ཟེར་ན། ད་ཨ་ཧྥི་རི་ཀ་དེ་ཨ་ནི་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་གི་རེད་བ། དེའི་ནང་ལོགས་ལ་ཁོ་ད་མཚན་རྟགས་བཀོད་ཚར་བ་ཅིག་རེད། ཝ་ལ་ཏི་མི་ཡ་ཕུ་ཊིན་དེ་ཁོང་ཚོ་ས་ཐོག་སླེབས་པ་ཡིན་ན་ཁོང་ཚོ་གི་འཛིན་བཟུང་བྱེད་ཀྱི་ཡིན་ཟེར་བརྗོད་རེད་བ། དེ་འདྲ་ཡིན་དུས་ཨ་ནི་ཕུ་ཊིན་ཁོ་རང་ཚོ་ས་སླེབས་པ་ཡིན་ན་ད་རེས་ཚོགས་འདུ་དེ་བྷི་རིག་སི་ལབ་ཡ་དེའི་ནང་ལོགས་ལ་ཁོ་རང་ཚོ་གི་འཛིན་བཟུང་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་ད་ད་རེས་ཝ་ལ་ཏི་མི་ཡ་ཕུ་ཊིན་ཕ་གི་མ་ཡོང་རོགས་གྱིས་ཟེར། ད་གང་ལྟར་དེ་འདྲའི་ཞུ་སྐུལ་ཟེར་ན་མི་འདུག་དེ་འདྲ་བྱས་ནས་ཁོ་གི་ཚབ་བཏང་རེད་ཟེར་ཡ་གི་གནས་ཚུལ་དེ་འདྲ་ཐོན་བསྡད་ཡོད་རེད། ད་གནས་ཚུལ་དེ་ངོ་མ་ཡིན་མིན་ཅིག་ཟེར་རྒྱུ་དེ་ཁག་པོ་ཅིག་རེད། ཡིན་ན་ཡང་བཤད་སྲོལ་གཅིག་ལ་དེ་འདྲ་བཤད་གི་ཡོད་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་ཝ་ལ་ཏི་མི་ཡ་ཕུ་ཊིན་ཟེར་ཡ་དེ་འཛམ་གླིང་རྒྱལ་ཁབ་མང་པོ་ལ་འགྲོ་མི་ཐུབ་ཡ་དེ་ཁོ་ལ་ད་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་ཁོ་ལ་ད་ཅིག་རྒྱལ་ཁབ་ག་རང་སོང་བ་ཡིན་ན་ཁོ་འཛིན་བཟུང་ཆོག་པའི་གི་དབང་ཚད་སྤྲད་ཡ་ཡོད་རེད། དེ་གི་རྒྱུ་མཚན་བརྟེན་ནས་ད་ར་ཤི་ཡ་གི་སྲིད་འཛིན་དེ་ད་རྒྱལ་ཁབ་མང་པོ་ལ་འགྲོ་མི་ཕོད་པ་རྒྱུ་མཚན་དེ་ཐུག་གི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ནི་ཝ་ལ་ཏི་མི་ཕུ་ཊིན་དང་གཅིག་པ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ཁོ་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་ངོས་ནས་ཀྱི་ས་ཆ་ག་བ་སོང་ན་ཀྱི་འཛིན་བཟུང་ཆོག་པའི་དབང་ཚད་སྤྲད་རྒྱུ་ཟེར་ཡ་ད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ད་ཀྱི་ཁོ་རང་ད་རེས་རྒྱ་གར་ནང་ལོགས་འཚོགས་པའི་གི་ད་འཛམ་གླིང་སྟོབས་ཆེན་རྒྱལ་ཁབ་20་དེའི་གི་ཐོག་ལ་ཚོགས་འདུ་མ་བཅར་ཡ་དེ་ནི་དགོས་པ་དམིགས་ཡུལ་རྒྱུ་མཚན་ག་རེ་རེད་ཟེར་ཡ་ད་དེའི་གི་ཐོག་ལ་གླེང་སློང་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་འགྲོ་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་དམིགས་བསལ་གྱི་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ནང་མཚོན་པ་ཡིན་ན་ད་རྒྱ་གར་དང་རྒྱ་ནག་གཉིས་ད་ཧ་ཅང་གི་ད་སྟོབས་ཆེན་རྒྱལ་ཁབ་གཉིས་རེད། Two giant Asian country ལབ་ར། ད་ཁོ་གཉིས་དེ་ཨེ་ཤི་ཡ་ནང་ལོགས་ཀྱི་མགོ་འདྲ་ཁྲིད་མཁན་ཟེར་ན་མི་འདུག་དེ་འདྲའི་གི་ཅིག་ནུས་པ་ཡོད་མཁན་དང་ཅིག་རིག་གཞུང་ཡོད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆགས་བསྡད་ཡོད། དམིགས་བསལ་གྱི་རྒྱ་ནག་གི་རྒྱ་ནག་མི་རིགས་ཀྱི་ཅིག་ལོ་རྒྱུས་ཀྱི་འཕེལ་རིམ་དཔལ་ཡོན་དེ་ཚོ་གི་ཐོག་ནས་བཤད་ན་ཧ་ལས་པ་གི་ཕྱུག་པོ་རེད། མི་རིགས་ངོ་མ་ཧ་ལས་པ་གི་ད་ལོ་རྒྱུས་ལྡན་པའི་གི་མི་རིགས་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཡོད་རེད། ཡིན་ན་ཡང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་ཚོགས་པ་དེ་གིས་རྒྱ་ནག་ཐོག་དབང་སྒྱུར་བྱས་ནས་བཟུང་དེ་ནས་རྒྱ་ནག་གི་མི་རིགས་དེ་གི་ཉམས་རྒུད་སོང་བ་དང་། དེ་ནས་དཔལ་ཡོན་དེ་ཉམས་རྒུད་སོང་བ་དང་། ལོ་རྒྱུས་དེ་ནི་རྦད་དེ་ཁོ་རང་ད་ཅིག་ག་རེ་ལབ་དགོས་རེད། ཉམས་རྒུད་ཤུགས་ཆེན་པོ་གཏོང་བ་ཟེར་གི་རེད་པ། ད་དམར་ཤོག་ཁོ་རང་ཚོ་རང་གི་ཅིག་ལྟ་བ་དང་ལངས་ཕྱོགས་གཤིས་ཀ་ཟེར་ན་མི་འདུག་དེ་ཚོ་ཚང་མ་ཨ་ནི་རྒྱ་ནག་གི་མི་རིགས་ལ་ད་ཅིག་བག་ཆགས་ངན་པ་བཞག་རྒྱུ། སློབ་གསོ་ངན་པ་སྤྲད་རྒྱུ་ཟེར་གི་རེད་པ། ད་དེ་འདྲ་བྱས་ནས་སྔོན་མ་རྒྱ་ནག་གི་མི་རིགས་སྔ་མ་དང་མི་རིགས་ཀྱི་ལོ་རྒྱུས་དེ་ཚོ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་ཚོགས་པ་གིས་བཟུང་ནས་བཟུང་ད་ཉམས་རྒུད་ཧ་ཅང་གི་ཆེན་པོ་སོང་ཡོད་པ། ཨ་ནི་དེ་རིང་ཁ་སང་ཡིན་ན་ད་རྒྱ་ནག་དམར་ཤོག་གི་ཅིག་ལྟ་བ་དང་འགྲོ་ལུགས་འདུག་སྟངས་སྤྱོད་པ་ཡང་མེད་པ་ཡིན་ན། དེ་ནི་ཅིག་ཧ་ཅང་གི་ག་རེ་ལབ་དགོས་རེད། ཉེན་ཚབས་ཆེན་པོ་ཅིག་ཁོ་རང་ཚོ་དང་རང་བཞིན་གྱི་འགལ་ཟླ་ཆགས་པའི་གི་ད་དེ་འདྲའི་གི་ཅིག་སློབ་གསོ་ངན་པ་ཞེ་པོ་ཅིག་སྤྲད་བསྡད་པ་དེ་འདྲ་གི་གནས་སྟངས་འོག་ནས་ད་ད་ལྟ་རྒྱ་ནག་དེ་ཕྱི་ནང་གཉིས་ཀ་ནས་ཧ་ལས་པ་གི་ཉམས་རྒུད་ཆེན་པོ་འགྲོ་བཞིན་པ་དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་རེད། དེ་ཡིན་དུས་ཙམ་པ་ད་ ད་རེས་ཨ་ནི་ཀྱི་འཛམ་གླིང་སྟོབས་ཆེན་རྒྱལ་ཁབ་20་དེ་གི་ཐོག་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཁོ་རང་རང་མ་ཡོང་པ་ད་ཁོ་རང་སྐུ་ཚབ་མ་གཏོགས་སླེབས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད། དེ་འདྲ་ཙམ་པ་ད་དེ་རིང་ངས་ག་རེ་བཤད་རྒྱུ་ཟེར་ན། བཤད་རྒྱུ་དང་འབྲེལ་བའི་གི་ཐོག་ནས་དེའི་སྐོར་ཚོར་བ་ཙམ་མ་ཡིན་པ་དཔྱོད་ཤེས་ཀྱི་ཐོག་ནས་ཨ་ནི་ཁོ་རང་མ་ཡོང་ཡག་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ཡ་དེའི་གི་ཐོག་ལ་དམིགས་བསལ་གྱི་འཛམ་གླིང་རྒྱལ་སྤྱི་ནང་ལ་གླེང་སློང་ཆེན་པོ་བྱས་བསྡད་ཀྱི་ཡོད་རེད། དེ་བཞིན་གྱི་ཨ་ནི་སོ་སོ་ངོས་ནས་དེ་ལ་དཔྱད་པ་བྱས་ནས་ཅིག་སྡོམ་ཚིག་ཁ་ཤས་ཅིག་བཀོད་ན་བསམ་སོང་། ད་ཁོ་རང་ད་རེས་ཚོགས་ཆེན་འདི་གི་ཐོག་ལ་མ་ཡོང་ཡག་དེ་རྒྱུ་མཚན། དེ་འདྲ་ཙམ་པ་ད་དེ་ཚོའི་དོན་ཚན་ངས་གཙོ་བོ་ལྔ་འདྲ་ཅིག་གི་ཐོག་ནས་ཞུས་ན་བསམ་སོང་། ད་སྤྱི་པའི་ཆ་ནས་འཛམ་གླིང་སྟོབས་ཆེན་རྒྱལ་ཁབ་20་དེ་ག་པར་འཚོགས་པ་ཡིན་ན་ཁོ་ད་དེ་སྔོན་རྒྱ་ནག་གི་འགོ་གཙོ་ཞི་ཅིན་ཕིང་དེ་གི་ད་སྲིད་དབང་དེ་2013་ལོ་ནས་བཟུང་ད་ཁོ་རང་གི་ཐེངས་གསུམ་ཙམ་ཅིག་ཆགས་བསྡད་ཡོད་རེད་བ། ད་ཁོ་རང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་དེ་ཡང་ནས་ཡང་དེ་ཐེངས་མ་གསུམ། ད་ལོ་ཐེངས་མ་གསུམ་དེ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་གི་བརྒྱུད་རིམ་ལྟ་འོང་དུས་ཨ་ནི་ཀྱི་ད་ལྟ་ང་ཚོ་གི་བཤད་བསྡད་ཡག་གི་ཅིག་འཛམ་གླིང་སྟོབས་ཆེན་རྒྱལ་ཁབ་20་གི་ཚོགས་ཆེན་དེ་འདྲ་ག་པར་འཚོགས་པ་ཡིན་ན་ཅིག་ཁོ་རང་མ་སོང་ས་ཧ་ལམ་མེད་པའི་གི་སྐད་ཆ་རེད། ཡིན་ན་ཡང་ད་ད་རེས་ཐེངས་དང་པོ་ཁོ་རང་ཨ་ནི་ཅིག་རྒྱ་གར་ནང་ལ་ཚོགས་བཅར་བྱེད་སྐབས་སུ་ཨ་ནི་དེ་ལས་མ་ཡོང་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་དུས་དེ་གི་རྒྱུ་མཚན་གཙོ་བོ་ག་རེ་ཡིན་མིན་ཟེར་གྱི་རེད་བ། དེ་གི་རྒྱབ་ལྗོངས་ཟེར་གི་རེད་བ། འོ་དེ་གི་ཐོག་ལ་མར་ཞུ་གི་ཡིན། དེ་ནས་ད་དང་པོ་ག་རེ་ཟེར་ན་ནི་རྣམ་པ་ལྷན་རྒྱས་ཚོ་གི་ཚང་མ་མཁྱེན་ས་རེད། ད་རྒྱ་གར་དང་རྒྱ་ནག་གཉིས་འདྲ་ཡིན་ན་ད་སྔོན་མ་ཅིག་ཞེ་པོ་འཆམ་པོ་དུ་ཡོད་རེད། ཡང་དམག་འཁྲུག་བྱུང་རྒྱུ་ད་དེ་འདྲ་གི་རབ་དང་རིམ་པ་མང་པོ་ཅིག་བྱུང་བསྡད་པ་རེད། ད་དེ་རིང་ཁ་སང་ཡིན་ན་ཁོ་གཉིས་ཀྱི་འབྲེལ་ལམ་དེ་ག་འདྲ་རེད་ཟེར་ཡོང་དུས་ཚང་མ་འབྲེལ་ལམ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། དམིགས་བསལ་གྱི་ང་ཚོ་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཇུས་གཏོགས་བྱས་ནས་ད་ཅིག་འཁྲུག་རྩོད་མང་པོ་ཤོར་ཡ། དམིགས་བསལ་གྱི་2020་ལོ་ལ་ད་ལྟ་ལ་དྭགས་ཕྱོགས་ཀྱི་གལ་ཝན་ཟེར་ཡ་དེ་ནང་ལ་ཅིག་ད་དམག་མི་གདོང་ཐུག་བྱུང་ནས་ཅིག་ཤི་རྨས་གཏོང་རྒྱུ་དང་མང་པོ་ཅིག་བྱས་ཡོད་རེད། དེ་བཞིན་གྱི་ནི་རྟ་དབང་ཕྱོགས་ལ་ཡིན་ན་ཨ་ནི་ཅིག་ཡང་ཁོ་ག་རེ་ལབ་དགོས་རེད། ཅིག་འཁྲུག་རྩོད་ཆེན་པོ་བྱུང་ཡ་ཟེར་གི་རེད་པ། ད་གང་དང་རྙོག་དྲ་ཆེན་པོ་ཞེ་པོ་མང་པོ་ཅིག་ཡོད་བསྡད་པ་ཅིག་རེད། དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཐེངས་གསུམ་པ་དེ་སླེབས་ཡོང་དུས་ཙམ་པ་ཁོ་གི་དམིགས་བསལ་གྱི་ཤུགས་རྒྱག་ས་གཅིག་ག་རེ་ཟེར་ན། ཨ་ནི་དམིགས་བསལ་གྱི་ས་མཚམས་ལ་ཡོད་པའི་གི་དམག་གི་དཔུང་སྡེ་དེ་ནུས་ཤུགས་ཆེ་རུ་གཏོང་བ་དང་ས་མཚམས་དེ་ཚོ་སྔར་ལས་ལྷག་ཙམ་གྱི་ཅིག་གཅེས་འཛིན་དང་བདག་ཉར་ཟེར་གི་རེད་པ། གང་ལྟར་དེ་འདྲ་བྱེད་རྒྱུ་ལ་ཤུགས་སྣོན་དམིགས་བསལ་གྱི་རྒྱག་རྒྱུ་ཡིན་པ་ཙམ་མ་ཟད། ཚོགས་ཆེན་གྱི་སྐབས་སུ་ལས་དེའི་གི་ཐོག་ལ་བསྒྲགས་གཏམ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་དེ་ནི་ཅིག་ད་ཅིག་རྒྱ་གར་ལ་ཁ་གཏད་ཤུགས་ཆེན་པོ་བཅག་རྒྱུ་ཡིན་པ་དང་ཐའེ་ཝན་དེ་ཚོ་དྲག་པོའི་གི་ཐོག་ནས་ཡིན་ན་ལེན་དགོས་རྒྱུ་ཟེར་ཡ་གི་ད་དེ་འདྲ་གི་འབྲེལ་བ་ཤུགས་ཆེན་པོ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ནི་ཁོ་གཉིས་ཀྱི་དམིགས་བསལ་གྱི་ཅིག་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་བར་ལ་འགལ་ཟླ་ཧ་ཅང་གི་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་གཅིག་གི་རྒྱུ་མཚན་གྱི་ཐོག་ནས་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་རྒྱ་གར་ལ་འཁོན་འཛིན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་དུས་ད་རེས་ནི་ཅིག་འཛམ་གླིང་སྟོབས་ཆེན་རྒྱལ་ཁབ་20་གི་ད་གཙོ་འཛིན་ཟེར་ན་མི་འདུག་འགན་འཁུར་མཁན་གཙོ་བོ་དེ་ཨ་ནི་ཅིག་རྒྱ་གར་ཆགས་ཚར་དུས་ཨ་ནི་དེ་ལ་རྩ་བ་ཉིད་ནས་ཁོང་ཚོ་ད་དགའ་གི་མེད་ཟེར་ན་མི་འདུག་གང་ལྟར་རྣ་བར་འགྲོ་གི་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་གོང་དུ་ཞུས་པ་ནང་བཞིན་གྱི་རྩོད་རྙོག་མང་པོ་ཅིག་ཁོ་གཉིས་བར་རུ་ཡོད་བསྡད་པ་རེད་བ། དེ་གི་རྒྱུ་མཚན་ལ་བརྟེན་ནས་ད་ཅིག་མ་འགྲོ་ཡ་དེ་གཅིག་རེད། གཉིས་ནས་ད་ལོ་ཨ་ནི་རྒྱ་གར་གྱི་དམིགས་བསལ་གྱི་ཅིག་འཛམ་གླིང་ནང་ལོགས་ལ་ད་ཅིག་དངོས་གནས་དྲང་གནས་ཀྱི་ལོ་རྒྱུས་གསར་པ་ཅིག་བཏོད་ཡ་དེ་ཨ་ནི་ཟླ་བའི་གི་ལྷོ་ཕྱོགས་ཟེར་གི་རེད་བ། ལྷོ་ངོས་ལ་ཨ་ནི་ཁོང་ཚོ་གི་ད་ཅིག་འཕྲུལ་ཆས་དེ་འདྲ་བབས་ཐུབ་ཡོད་པ། དེ་ཡིན་ན་ནི་ཅིག་འཛམ་གླིང་གི་ལོ་རྒྱུས་ནང་ལོགས་ད་ཅིག་ལོ་རྒྱུས་གསར་པ་ཅིག་བཀོད་བཞག་ཡོད་རེད། ཡིན་ན་ཡང་ད་དེའི་ལས་ཨ་ནི་རྒྱ་ནག་གི་མཉེན་ཆས་མང་པོ་ཅིག་ཡོད་རེད་བ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་བྱས་བསྡད་པའི་གི་མཉེན་ཆས་དེ་ཚོ་ནང་ལོགས་ལ་ནི་རྒྱ་ནག་མི་མང་མང་པོ་གིས་ད་དེ་ལས་དགག་པ་བརྒྱབ་ནས་དེ་ད་ཅིག་ངོ་མ་རེད་མི་འདུག་རྫུན་མ་རེད་ཤག་དེ་ཨ་རི་གི་ཚན་རིག་པ་གྲགས་ཅན་དེ་ཚོ་གིས་ཨ་ནི་དེ་ངོ་མ་མིན་པ་རྫུན་མ་ཡིན་པ་ར་སྤྲོད་འདི་འདྲ་བྱས་འདུག་ཟེར་ནས་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་གཏོང་གི་ཡོད་རེད། ད་དེ་ཚོ་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན་ཨ་ནི་ཅིག་ཁོང་ཚོ་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏོན་ནས་ད་རྒྱ་གར་གི་མིང་ཟེར་ན་མི་འདུག་རྒྱ་གར་གི་བྱས་རྗེས་ཟེར་ན་མི་འདུག་ད་དེ་ཚོ་ཨ་ནི་ཅིག་མར་འཐེན་ཐབས་བྱས་པ། མར་བསུབ་ཐབས་བྱས་པ་ཟེར་གི་རེད་བ། ད་དེ་འདྲ་གི་བྱས་བསྡད་པ་ཅིག་ཆགས་འོང་དུས་དེའི་སྐོར་རང་བཞིན་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་སྲིད་གཞུང་གཉིས་བར་རུ་གི་འགལ་ཟླ་ཙམ་ཅིག་མ་ཡིན་པ་དེ་སྐོར་མི་མང་དང་མི་མང་གི་བར་རུ་ལ་ཡིན་ན་ཅིག་འཁོན་འཛིན་ཤུགས་ཆེན་པོ་ཅིག་ཡོད་བསྡད་པ། དེ་འདྲ་གི་གནས་སྟངས་གི་ཐོག་ནས་ད་རེས་ཚོགས་འདུ་བཅར་མེད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཡིན་པ་དེ་འདྲ་ཅིག་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ད་ཁོ་རང་ཚོགས་འདུ་ད་རེས་ལས་བཅར་མ་ཐུབ་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ། ནི་གཉིས་པ་དེ་ཅི་རེད་ཟེར་ཡོང་དུས་ཙམ་པ། ད་གལ་ཏེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དང་དམིགས་བསལ་གྱི་ཝ་ལ་ཏི་མིར་ཕུ་ཊིན་ཁོ་རང་གཉིས་ད་རེས་ཀྱི་ཚོགས་ཆེན་འདི་ནང་སླེབས་པ་ཡིན་ན། ད་རེས་ཀྱི་ཚོགས་འདུ་འདི་གི་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་མང་ཆེ་བ་དེ་ག་རེ་རེད་ཟེར་ན། ཨ་ནི་ཀྱི་འགྲོ་བ་མི་གི་ཐོབ་ཐང་གཞི་རྩ་རང་དབང་འདྲ་མཉམ་དྲང་བདེན་ཟེར་ཡ་ད་དེ་ཚོ་ལ་ཅིག་ གོང་བཀུར་བྱེད་མཁན་ཆེ་མཐོང་བྱེད་མཁན་དམངས་གཙོ་ཟེར་ཡ་དེ་ལ་ཧ་ལས་པ་གི་རིན་ཐང་ཆེན་པོ་འཛིན་མཁན་གྱི་རྒྱལ་ཁབ་ཕལ་ཆེ་བ་ཡིན་ཚར་དུས་ད་ཁོ་གཉིས་དེ་དེ་གི་འགལ་ཟླ་ཤོར་ལོང་དུ་ཡོད་རེད་བ། དེའི་གི་ཨ་ནི་རྒྱལ་ཁབ་མང་ཆེ་བ་དེ་གི་ཁོ་གཉིས་ད་ཅིག་ཟུར་ཕུད་ཡ་འདྲ་དང་ཅིག་སྣང་མེད་གཏོང་ཡ་འདྲ་དང་གང་ལྟར་དེ་འདྲ་གི་གནས་སྟངས་ཤུགས་ཆེན་པོ་ཅིག་ཆགས་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ད་ཁོ་རང་ཚོ་སྒེར་གཅོད་ཀྱི་ལམ་ལུགས་རེད་ཚར་དུས་ཚུར་ཕྱོགས་ཀྱི་རྒྱལ་ཁབ་ཕལ་ཆེ་བ་དེ་དམངས་གཙོ་གི་རིང་ལུགས་རེད་ཚར་དུས་དེ་གཉིས་ཀྱི་ཅིག་ད་ག་རེ་ལབ་དགོས་རེད། ཕྱོགས་གཉིས་ལ་ལྟ་བ་ཡིན་ན་རྦད་དེ་འགལ་ཟླ་གི་རང་བཞིན་ཅིག་རེད་མ་གཏོགས་པའི་གི་མཐུན་པའི་ཆ་རྩ་བ་ཉིད་ནས་མེད་བསྡད་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཁོ་རང་ཨ་ནི་ཅིག་ད་རེས་ཀྱི་ཚོགས་འདུ་དེར་སླེབས་པ་ཡིན་ན་ད་རྒྱལ་ཁབ་མང་ཆེ་བ་དེ་དེ་འདྲ་ཡིན་ཚར་དུས་རང་དབང་འདྲ་མཉམ་ཐོབ་ཐང་དྲང་བདེན་ཟེར་ཡ་དེ་ཚོ་ལ་བརྩི་བཀུར་བྱེད་མཁན་ཆེ་མཐོང་བྱེད་མཁན། དམངས་གཙོ་གི་ལམ་ལུགས་ཕྱོགས་ལ་འགྲོ་བསྡད་མཁན་གྱི་རྒྱལ་ཁབ་ཕལ་ཆེ་བ་ཡིན་ཚར་དུས་ད་ཁོ་རང་དེ་གི་ལྡོག་ཕྱོགས་ལ་འགྲོ་ཚར་དུས་དེ་ནི་རང་བཞིན་གྱི་ཅིག་ཕོ་རོག་དཀར་པོ་འདྲ་ཅིག་འདོན་ཡག་གི་ཉེན་ཁ་ཧ་ཅང་ཆེན་པོ་ཡོད་བསྡད་པ། དེ་འདྲ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ད་རེས་ཀྱི་ཚོགས་ཆེན་དེ་ནང་ལོགས་ལ་སླེབས་ཕོད་མེད་པ་ཟེར་དགོས་རེད་བ། ད་རྒྱུ་མཚན་གཙོ་བོ་དེ་དེ་འདྲ་ཅིག་རེད། གཉིས་པ་དེ། དེ་ནས་གསུམ་པ་དེ་ག་རེ་ཟེར་ན་ད་གསུམ་པ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ད་ནང་ལོགས་ལ་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་རེད། དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་བཤད་ན་ད་རྒྱ་ནག་ནང་ལོགས་ལ་ཧ་ལས་པ་གི་ཅིག་ད་རྙོག་དྲ་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་མར་རྒྱ་ནག་གི་མི་མང་ཚོ་ལ་ད་བུ་ལོན་ཧ་ལས་པ་གི་ཕོན་ཆེན་པོ་ཟུག་བསྡད་པ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་རྒྱ་ནག་ནང་ལོགས་ལ་ཡིན་ན་ཁོང་ཚོ་ཕྱི་ལོགས་ཀྱི་དཀའ་ངལ་ཙམ་མ་ཡིན་པ་ཨ་ནི་ནང་ཁུལ་གྱི་ཨ་ནི་དཀའ་ངལ་དེ་ཧ་ཅང་གི་ཤུགས་ཆེན་པོ་ཅིག་ཡིན་དུས་ཨ་ནི་ཅིག་དེ་འདྲའི་གི་གནས་སྟངས་ཀྱི་ཅིག་གི་འོག་ནས་ད་ཅིག་ད་རེས་ཀྱི་ཚོགས་འདུ་དེ་ལ་འགྲོ་བཞག་པ་ཡིན་ན་ཨ་ནི་གནད་དོན་དེ་འདྲའི་དང་འབྲེལ་བའི་ཐོག་ནས་གླེང་སློང་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ན་ཁོ་དེ་གི་རང་བཞིན་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཞུང་དེ་ལ་དོ་ཕོག་ཧ་ཅང་ཆེན་པོ་ཅིག་དང་ཁོང་ཚོ་ལ་ངོ་ཚ་དགོས་ཡག་གི་གནས་སྟངས་མང་པོ་ཅིག་ཆགས་ཡོང་གི་ཡོད་པ་དེ་གཅིག་དང་། ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་གི་ཐོག་ནས་རྒྱ་ནག་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་ཡོད་དེ། ཨ་ནི་དེ་ཚོ་གི་ཅིག་དཀའ་ངལ་དེ་ཨ་ནི་ཅིག་ཁོང་ཚོ་ད་རེས་ཅིག་ཚོགས་ཆེན་དེ་ལ་འགྲོ་མ་ཐུབ་ཡས་ཀྱི་དམིགས་བསལ་གྱི་བཀག་སྡོམ་བྱེད་མཁན་གྱི་གཙོ་བོ་ཅིག་ཆགས་ཡོད་པ་ཟེར་གི་རེད་བ། འོ་ད་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་དེ་གཅིག་རེད། ད་དེ་ནས་བཞི་པ་དེ་ག་རེ་རེད་ཟེར་ན། ཨ་ནི་བཞི་པ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ད་ལྟ་ཞི་ཅིན་ཕིང་ཁོ་རང་2013ལོ་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་དེ་གི་འགན་ཁུར་བ། ད་དེ་འགན་ཁུར་ཡ་དེ་ཨ་ནི་ཕྱི་ཟླ་གསུམ་པ་ནང་རེད། ད་ཕྱི་ཟླ་གསུམ་པ་དེ་ནང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཁོ་རང་ཞི་ཅིན་ཕིང་དེ་ཐེངས་གསུམ་ལ་མཇལ་ཡོང་དུས་ཕྱི་ཟླ་གསུམ་པ་གསུམ་པ་གསུམ་པ་ནང་ལ་མཇལ་ཡོད་རེད། ད་དེའི་ཕྱི་ཟླ་གསུམ་པ་དེ་ནི་དེ་འདྲའི་མཇལ་དགོས་ཡ་དེ་ཡང་ཅིག་དམིགས་བསལ་གྱི་རྟགས་གསལ་ཅིག་ཡོད་རེད་ཟེར་ན་མི་འགྲིག་གི་ཡོད་མ་རེད། དེ་ཅི་རེད་ཟེར་ན་ང་ཚོ་བོད་མི་རིགས་ལ་ཆ་མཚོན་པ་ཡིན་ན་ཕྱི་ཟླ་གསུམ་པ་ནང་ལོགས་ད་ང་རང་ཚོ་གི་རྒྱལ་ཁབ་ཤོར་རྒྱུ་དང་ཡར་ལངས་རྒྱག་རྒྱུ་ཟེར་ན་མ་གཏོགས་གང་ལྟར་དེ་ཚོ་ཚང་མ་བྱས་པའི་གི་ཧ་ཅང་གི་ཅིག་དྲན་འོས་པའི་གི་བརྗེད་ཐབས་མེད་པའི་གི་ཟླ་བ་ཅིག་ཆགས་བསྡད་ཡོད་རེད་བ། ཕྱི་ཟླ་གསུམ་པ་ཟེར་ཡ་དེ། ད་དེའི་ནང་ལོགས་ལ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་དེ་ཚོ་ཁོང་ཚོ་གི་ཅིག་ལས་འགན་འཁུར་རྒྱུ་དེ་ཚོ་ཡིན་ན་ཁོ་ཕྱི་ཟླ་གསུམ་པ་ནང་ལོགས་ཏག་ཏག་འདུག་བྱས་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་ཕྱི་ཟླ་གསུམ་པ་ནང་ལོགས་ཁོ་རང་ད་ཅིག་2013ལོ་ལ་འགན་དེ་འཁུར་ཚར། དེ་ནས་རིམ་བཞིན་གྱི་ད་རྒྱུད་གཅིག་ལམ་གཅིག་ཟེར་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལས་འགུལ་དེ་སྤེལ་ཡོད་རེད་བ། ད་དེ་སྤེལ་ཡ་དེ་གཙོ་བོ་ཅིག་གནའ་རབས་ཀྱི་ཁོང་ཚོ་གི་ཅིག་ད་གོས་ཆེན་གྱི་ལམ་ཁ་ཟེར་ན་མི་འདུག་འབྲེལ་མཐུད་ཟེར་ན་མི་འདུག་དེ་མཐུད་རྒྱུ་ཡིན། Silk Road ལབ་ཡ་དེ་རེད། ད་དེ་གནའ་སྔ་མོ་ནས་རྒྱ་ནག་གི་ལོ་རྒྱུས་ནང་ལ་ཧ་ཅང་གི་སྐད་གྲགས་ཡོད་པའི་གི་ད་ཚོང་འབྲེལ་ཟེར་ན་མི་འདུག་དེ་འདྲ་ཅིག་རེད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཤར་མཐུད་ཡ་ལ་ཨ་ནི་རྒྱུད་གཅིག་ལམ་གཅིག་ཟེར་ཡ་དེ་སྤེལ་ཡིན་ཟེར་ཡ་གི་ད་དེ་འདྲ་ཅིག་སྤེལ་ཡོད་རེད་བ། དེ་སྤེལ་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་སྤེལ་ནས་ད་ཁོ་རང་ཚོ་གི་དེ་འདྲའི་གི་བརྒྱུད་ནས་རྒྱུད་གཅིག་ལམ་གཅིག་གི་སྲིད་ཇུས་དེ་གི་ཐོག་ནས་ནི་འཛམ་གླིང་གི་རྒྱལ་ཁབ་དེ་རིམ་གྱིས་ཀྱི་དབང་བསྒྱུར་ཡ་གི་ད་དེ་འཇམ་པོའི་གི་སྟོབས་ཤུགས་ཟེར་ཡ་དེ་རེད། Soft Power ལབ་ཡ་དེ། ད་དེ་འདྲ་གི་ཐོག་ནས་ནི་ཀྱི་འཛམ་བུ་གླིང་དབང་བསྒྱུར་ཡ་གི་ད་དམིགས་ཡུལ་ཆ་རྐྱེན་ཞེ་པོ་ཅིག་ཡོད་བསྡད་པ་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བསམ་བློ་ནང་ལོགས་ཀྱི་བསམ་བློ་གཅིག་མ་ཞིག་ཡོད་མ་རེད། དེ་ག་རེ་ཟེར་ན་ཨ་ནི་ཆབ་སྲིད་དཔལ་འབྱོར་རིག་གནས་དམག་དོན་ག་འདྲ་ཡིན་ན་དེ་ཚོ་དེ་ད་ཁོང་ཚོ་འཛམ་གླིང་ནང་ལོགས་ནས་ཀྱི་ཆེས་ཕུལ་དུ་བྱུང་བ་འགྲན་ཟླ་བྲལ་བའི་གི་རྒྱལ་ཁབ་ཧེ་ཇི་མོ་ནི་ལབ་ར་དེ་འདྲ་ཅིག་ཆགས་ཡ་ལ་དམིགས་ཡུལ་ཟིན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ག་དུས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཙོ་བོ་དེ་སོ་སོ་གི་ཁེ་བཟང་ལ་བཏང་ནས་དེ་ནས་རྒྱལ་ཁབ་ཕར་ཕྱོགས་དེ་ལ་གནོད་པ་ག་ཚོད་ཞིག་ཐུབ་ན་ཤེས་ཡ་དེ་ད་ཁོ་རང་ཚོ་གི་ཅིག་ཐབས་ཇུས་ཟེར་ན་མེད་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དངོས་གནས་བཤད་པ་ཡིན་ན་ད་ཁོ་རང་ཚོ་ཀླད་པ་ཧ་ཅང་གི་ཆུང་དྲགས། བསམ་བློ་དཔེ་སྐྱོ་བོ་གཏོང་དེ་འདྲ་གི་རྒྱུ་མཚན་གྱིས་རེད་བསྡད་ཡོད་རེད་བ། རྒྱུ་མཚན་ཅི་རེད་ཟེར་ན་ད་དེ་རིང་ཁ་སང་གི་འཛམ་གླིང་དེ་ནས་གནའ་སྔ་མོ་དང་མ་འདྲ་བ་རྦད་ཁོ་རང་གཅིག་ལ་གཅིག་བརྟེན་ནས་ནི་རྒྱལ་ཁབ་དེ་གི་ཅིག་ཆབ་སྲིད་རིགས་མ་གང་ཅིག་ཡིན་ན་ཅིག་ཡར་རྒྱས་འགྲོ་ཡ་གི་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད་མ་གཏོགས་པའི་གི་ཁོ་ཁེར་རྐྱང་ཅིག་གནས་ནས་ཡང་མིན་ན་ཕར་ཕྱོགས་དེ་མེད་པ་བཟོ་རྩ་མེད་གཏོང་རྒྱུ་ཕམ་ཁ་བརྒྱབ་ནས་སོ་སོ་ཞེ་པོ་ཅིག་འགྲོ་རྒྱུ་དེ་འདྲ་ ད་དེ་རིང་ཁ་སང་གི་འཛམ་གླིང་དེ་ནང་ལ་ཧ་ལམ་མེད་པའི་བཟོ་ལྟ་རེད། ཚང་མ་གཅིག་ལ་གཅིག་བརྟེན་པའི་གི་འབྲེལ་བ་ཤུགས་ཆེན་པོ་ཅིག་རེད་བསྡད་ཡོད་རེད། ཡིན་ན་ཡང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདུ་ཤེས་ཟེར་ན་མི་འདུག་ད་དངོས་ཡོད་ཀྱི་གནས་སྟངས་དེ་འདྲ་དེ་མཐོང་བ་ཡིན་ན་ཀྱང་གང་ལྟར་རིན་ཐང་མ་འཛིན་པ་བྱས་ཁོ་རང་ཚོ་གི་རང་དོན་ཆེན་པོ་ཞིག་གི་ཐོག་ནས་དེ་འདྲ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་ལ་ཕམ་ཁ་མཐའ་མ་དེ་ཁོ་རང་ཚོ་ལ་ད་ཕམ་ཁ་སླེབས་ཡོང་བ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་རྒྱུད་གཅིག་ལམ་གཅིག་ཟེར་ཡ་དེ་དམིགས་ཡུལ་ཟེར་ཡ་དེ་དེ་འདྲ་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ཡང་ད་ལོ་ཤས་ཀྱི་རིང་ལ་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བསྟེན་པའི་གི་རྒྱུད་གཅིག་ལམ་གཅིག་ཟེར་ཡ་དེ་ད་ཁོ་རང་ཚོ་གི་དམིགས་ཡུལ་ནང་བཞིན་གྱི་མ་འགྲོ་བ་ད་སོ་སོ་གི་རྡོ་དེ་སོ་སོ་གི་རྐང་པ་ལ་གཞུས་ཟེར་ཡ་ཅིག་ཡོད་རེད་བ། ཡང་ན་སོ་སོ་གི་བཟོས་པའི་འུར་རྡོ་ལབ་ཡ་ཅིག་ཡོད་རེད་བ། དེ་སོ་སོ་གི་གཡུག་ནས་ཨ་ནི་སོ་སོ་གི་མགོ་ལ་ཚུར་གཞུས་ཟེར་ཡ་ཅིག་ཡོད་རེད་བ། ད་འུར་རྡོ་ལབ་ཡ་དེ་གཡུག་མ་ཤེས་ན་སོ་སོ་གི་མགོ་ལ་གཞུ་ཡ་གི་ཡོད་རེད་བ། དེ་ནི་ཚང་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐབས་ཇུས་ཟེར་ཡ་དེ་འུར་རྡོ་ནང་བཞིན་གྱི་ཨ་ནི་ཀྱི་འུར་རྡོ་ཕར་གཡུག་མ་ཐུབ་པ་རྡོ་དེ་ཨ་ནི་ཚུར་སོ་སོ་གི་མགོ་ལ་གཞུས་པའི་བཟོ་ལྟ་འདྲ་ཅིག་ཆགས་ནས་གང་ལྟར་རྒྱུད་གཅིག་ལམ་གཅིག་གི་སྲིད་ཇུས་ཟེར་ན་མི་འདུག་ལས་འགུལ་ཟེར་ན་མི་འདུག་དེ་ལེགས་གྲུབ་རྩ་བ་ཉིད་ནས་མ་བྱུང་བ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཚུར་ཨ་ནི་ཀྱི་ད་ཀྱི་ག་རེ་ལབ་དགོས་རེད། ཕམ་ཁ་ཆེན་པོ་ཞེ་པོ་ཅིག་བཟོས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ས་ཆ་ཁ་ཤས་ཁ་ཤས་ཆ་ངེས་ཆུང་ངེས་ཁོ་རང་ཚོ་གི་དབང་བསྒྱུར་ཡ་ད་ཀྱི་མང་པོ་ཅིག་བྱེད་ཐུབ་ཡོད་རེད། དེ་ཡིན་ནའི་བརྒྱ་ཆ་ནང་ནས་བཤད་ན་བརྒྱ་ཆ་མང་བ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཧ་ལས་པ་གི་ཅིག་ཕམ་ཁ་ཆེན་པོ་ཅིག་བཟོས་ཡོད་རེད། དེ་བཟོས་པའི་སྟེང་ནས་ཨ་ནི་ཕྱི་ལོགས་ཀྱི་ཕྱི་འབྲེལ་གྱི་ད་ཅིག་ཉམས་རྒུད་ཙམ་མ་ཡིན་པར་ནང་ལོགས་ལ་ཡིན་ན་ཧ་ལས་པ་གི་རྙོག་དྲ་ཆེན་པོ་ཆགས་དགོས་ཡ་དེ་རྒྱུད་གཅིག་ལམ་གཅིག་དེ་གི་ཐོག་ནས་ཡོང་དགོས་ཡ་ཆགས་འོང་དུས། གནས་སྟངས་དེ་འདྲ་གི་འོག་ནས་ཨ་ནི་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་ད་རེས་ཀྱི་ཚོགས་ཆེན་འདི་འདྲ་ཅིག་ལ་སླེབས་པ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་འགོ་ཁྲིད་དེ་ཚོ་གི་ཅིག་ཁོ་རང་ཚོ་ལ་འཕྱ་སྨོད་བྱེད་ས་འདྲ་ཅིག་ཟེར་གི་རེད་པ། ད་དེ་འདྲ་གི་གནས་སྟངས་མི་ཆགས་ཡ་གི་ད་དེ་འདྲ་གི་ཁོང་ཚོ་གི་ཕམ་ཁ་ཆེན་པོ་ཅིག་ཉོ་ཚར་དུས་དེ་འདྲ་གི་ཐོག་ནས་ཨེ་རང་ཁོ་རང་ད་རེས་ཀྱི་ཚོགས་འདུ་དེ་ལ་ཡོང་ཕོད་ཡོད་མ་རེད། ད་རྡོག་རྡོག་བཤད་པ་ཡིན་ན་དངངས་སྐྲག་དང་ཞེད་སྣང་ཆེན་པོ་ཞིག་གི་ཐོག་ནས་ཨ་ནི་ཁོ་རང་བཞིན་གྱི་ཁོ་རང་ཚོ་གི་སྲིད་གཞུང་གི་འགྲོ་ལུགས་འགྲོ་སྟངས་དེ་ཡིན་ན་རེད། དེ་ནས་ཁོ་རང་ཚོ་གི་བྱེད་ལུགས་བྱེད་སྟངས་དེ་ཡིན་ན་རེད། ཚང་མ་ད་རྒྱལ་ཁབ་གཞན་པ་དམིགས་བསལ་གྱི་འཛམ་གླིང་གི་ཤེད་ཀྱི་འགྲོ་སྟངས་དང་མི་འདྲ་བ་ཅིག་ཨ་ནི་དེ་ཡས་མི་འདྲ་བ་དེ་ཡག་ག་ཅིག་མ་ཡིན་པ་སྡུག་ག་ཤོར་ནས་འགྲོ་བསྡད་དུས་ཁོ་རང་བཞིན་གྱི་ཁོ་ད་ཅིག་ཟུར་ལ་དོན་ཡ་དང་ལོགས་སུ་བྱེད་ཡ་ཡང་ན་ཕོ་རོག་དཀར་པོ་དོན་ཡ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་འོང་དུས་ཨ་ནི་ཁོ་རང་ཚོ་ད་ཅིག་དེ་ལ་ཞེད་སྣང་ཆེན་པོ་བྱས་ནས་ད་རེས་འགོ་གཙོ་ཞི་ཅིན་ཕིང་དེ་ཡོང་མ་ཕོད་ཡ་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་ཡོད་རེད། ད་ལྔ་པ་དེ་ག་རེ་རེད་ཟེར་ན་གཙོ་བོ་དེ། ཨ་ནི་ཅིག་ལྔ་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེ་བའི་ཆར་ལ་ས་ཁྲ་ཅིག་བཟོས་ཡོད་རེད་པ། ད་ས་ཁྲ་དེ་ནང་ལོགས་དམིགས་བསལ་གྱི་ད་ལྟ་ང་ཚོ་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་འདྲེས་པའི་གི་ཡར་ལ་དྭགས་ཕྱོགས་དང་མར་ཨ་རུ་ན་ཅལ་ཕྱོགས་ཀྱི་ས་ཆ་མང་པོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ས་ཁོངས་ལ་ཡིན་པའི་གི་ཨ་ནི་ཁོ་ས་ཁྲ་ནང་ལོགས་བཀོད་བརྒྱབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཙམ་མ་ཡིན་པ་ཐའེ་ཝན་ཕྱོགས་དང་དེ་ནས་མར་ད་ཉི་ཧོང་ཕྱོགས་དང་དེ་བཞིན་གྱི་མར་ད་ཅིག་ཤར་ལྷོ་ཨེ་ཤེ་ཡ་ཟེར་གི་རེད་པ། འོ་ད་དེ་འདྲའི་གི་ས་ཆ་མང་པོ་ཅིག་གི་མཚོ་གི་ས་ཁུལ་ཅིག་ཡོད་རེད་པ། དེ་ཚོ་མང་ཆེ་བ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདག་དབང་ཡིན་པའི་གི་ས་ཁྲ་ནང་ལོགས་བཀོད་བརྒྱབ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ལ་ད་རྒྱ་གར་ཙམ་མ་ཡིན་པ་ད་ཤར་ལྷོ་ཨེ་ཤེ་ཡ་ན་ཡོད་པའི་གི་རྒྱལ་ཁབ་ཚང་མ་ཟེར་ན་མི་འདུག་གང་ལྟར་དེ་ཚོ་གི་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་ས་ཁྲ་དེ་ལ་རྩ་བ་ཉིད་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཚང་མ་གིས་དགག་པ་རྒྱག་གི་ཡོད་རེད། དེ་ཙམ་མ་ཡིན་པ་ཨ་ནི་ཅིག་ཨ་རི་དང་དེ་ཚོ་གིས་གཙོས་པའི་གི་ཐོག་ནས་ཨ་ནི་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་ས་ཁྲ་དེ་ལ་རྦད་དེ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་པ་ཟེར་གི་རེད་པ། ད་དེ་འདྲའི་གི་གནས་སྟངས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ཀྱི་གཡོ་སྒྱུ་དང་དྲན་འཕྲུལ་ཟེར་ན་མི་འདུག་དེ་འདྲའི་གི་ཨ་ནི་ཅིག་ཉེ་བའི་ཆར་རང་ལ་དེ་བ་ས་ཁྲ་བཟོས་འཇོག་དེ་ཉེ་བའི་ཆར་རང་ལ་བཟོས་པའི་སྟེང་ནས་ད་དེའི་གི་གླེང་སློང་དེ་ད་རུང་འཇགས་མེད་པ་གླེང་སློང་ཤུགས་ཆེན་པོ་ཅིག་སྤྱི་ཚོགས་ནང་ལ་འགྲོ་བཞིན་པ་ཡིན་དུས། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ལ་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཁོ་རང་འཛམ་གླིང་སྟོབས་ཆེན་རྒྱལ་ཁབ་20་གི་ཚོགས་ཆེན་དེ་གི་ཐོག་ལ་སླེབས་པ་ཡིན་ན་ཨ་ནི་དེ་གི་ཐོག་ལ་གླེང་སློང་ཡོང་ནས་ཨ་ནི་ཁོ་རང་གི་ངོ་ཚ་དང་དམའ་འབེབས་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཤུགས་ཆེན་པོ་ཅིག་ཡོང་གི་རེད་ཟེར་ཡ་ཅིག་ཡོད་པ། དེའི་ཞེད་སྣང་ཆེན་པོ་ཅིག་བཤད་ནས། ཡང་ན་དེ་ལས་ཀྱི་ད་སྐྲག་ནས་ཨ་ནི་ཁོ་རང་ཡོང་མ་ཕོད་པ་རེད་ཟེར་ཡ་དེ་རེད། ཕྱོགས་གཞན་ནས་བཤད་པ་ཡིན་ན་ཨ་ནི་ད་རེས་ཀྱི་ཚོགས་ཆེན་དེ་གི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་ས་ཁྲ་དེ་གི་ཐོག་ལ་གླེང་རྒྱུ་ཡིན་པ་དེ་བརྒྱ་ཆ་100་ནས་100་ཡིན་པ་དེ་དེ་གི་ཐོག་ལ་ཞིབ་འཇུག་བྱེད་མཁན་ཚོ་གིས་སྐད་ཆ་བཤད་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ས་ཁྲ་དེ་བཟོས་པའི་དེ་བཟོ་ཡ་དེ་དུས་རིང་པོ་ཅིག་མ་སོང་བ་ད་ལྟ་སྤྱི་ཚོགས་ནང་ལོགས་གླེང་སློང་ཆེན་པོ་ཆགས་བཞིན་པ་ཡིན་དུས་ཨ་ནི་དེ་ད་རེས་ཀྱི་ཚོགས་ཆེན་དེ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་ཅིག་རྒྱལ་ཁབ་20་གི་ཕར་ཚུར་ད་སྲིད་དོན་རིམ་པ་གང་གི་ཐོག་ནས་ཡིན་ན་གླེང་སློང་རེད་དེ། དེ་བཞིན་གྱི་ཨ་ནི་ཅིག་འཛམ་གླིང་གི་ཅིག་ད་གནད་དོན་མང་པོ་ཅིག་གླེང་དགོས་ཆགས་དུས་ཨ་ནི་དེ་འཛམ་གླིང་གི་གནད་དོན་དང་འབྲེལ་ཡོང་དུས་རང་བཞིན་གྱི་གླེང་ཡ་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་ཐོག་ནས་གང་ལྟར་དེ་འདྲ་ལ་ཞེད་ནས་ཨ་ནི་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ད་ཅིག་འགྲོ་མ་ཕོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ས་ཁྲ་དང་དེ་འདྲ་མང་པོ་ཅིག་བཟོ་ཨ་ནི་ཁོ་རང་ཚོ་ཅིག་འཛམ་གླིང་ནང་ལོགས་སྟོབས་ཆེན་རྒྱལ་ཁབ་གཅིག་མ་གཏོགས་མེད་པའི་གི་དེ་འདྲ་གི་ཆགས་ཡ་གི་དམིགས་ཡུལ་མང་པོ་ཅིག་ཟིན་བསྡད་ཡ་དེ་དམིགས་ཡུལ་དེ་གི་འབྱུང་ཁུངས་ལྟ་བ་དེ་གི་ འབྱུང་ཁུངས་ཟེར་ཡ་དེ་ག་འདྲ་ཟེར་ཡོང་དུས། ད་གནའ་སྔ་མོ་རྒྱ་ནག་ནང་ལོགས་ཀྱི་ད་གོང་མ་གི་རིང་ལུགས་ཟེར་ཡ་ཞེ་པོ་ཅིག་སླེབས་ཡོད་རེད་བ། ཌའི་ནེ་སི་ཊི་ལབ་ཡ། ད་དེ་འདྲ་གི་སྐབས་སུ་ལ་ཡིན་ན་ཨ་ནི་རྒྱ་ནག་ཟེར་ཡ་དེ་གི་ད་ས་ཆ་མང་པོ་དེ་ད་ཁོ་རང་ཚོ་གི་རྦད་དེ་དབང་ཤུགས་ཀྱི་ཐོག་ནས་ཟིན་ཐུབ་ཀྱི་ཡོད་པ། ཁོང་ཚོ་གི་རྒྱལ་ས་གི་རྒྱ་ཁྱོན་ཟེར་ན་མི་འདུག་དབང་ཤུགས་ཟེར་ན་མི་འདུག་དེ་ཞེ་པོ་ཅིག་ཆེ་རུ་གཏོང་ནས་ད་རྦད་དེ་འགྲན་ཟླ་བྱ་བའི་གི་ཅིག་དེ་འདྲ་གི་ཆགས་ཡོད་པའི་གི་གནས་སྟངས་མང་པོ་ཅིག་ཡོད་བསྡད་པ་རེད། དེ་རྒྱ་ནག་ཙམ་མ་ཡིན་པར་འཛམ་བུ་གླིང་གི་ལོ་རྒྱུས་སྒང་ལ་བལྟ་ན་ཕལ་ཆེ་བ་ནང་ལོགས་དེ་འདྲ་ཡོད་རེད། ད་དེ་རིང་ཁ་སང་གི་འཛམ་བུ་གླིང་གི་ཁ་ཕྱོགས་དེ་དེ་འདྲ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ཁོ་ཁྲིམས་ལུགས་དང་དེ་ནི་རང་དབང་འདྲ་མཉམ་དྲང་བདེན། ཨ་ནི་ཅིག་ཐོབ་ཐང་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཐོག་ནས་མཉམ་དུ་འགྲོ་དགོས་ཡག་གི་དུས་ཚོད་ཀྱི་དམིགས་བསལ་གྱི་དམངས་གཙོ་གི་རིང་ལུགས་ཟེར་ན་མི་འདུག་དེ་ཚོ་གི་ཐོག་ནས་འགྲོ་དགོས་ཡག་གི་དུས་ཚོད་གལ་ཆེན་པོ་ཅིག་རེད་དུ་ཡོད་རེད་པ། དུས་རབས་21པ་འདི་ནང་ལོགས། ཡིན་ན་ཡང་ད་ཁོང་ཚོ་གི་དེ་ཕར་གཡུག་ནས་གནའ་སྔ་མོ་གི་ལྟ་ཕྱོགས་ཟེར་ཡ་ཅིག་ཡོད་རེད་པ། དེ་ཚོ་ཚུར་ཁུར་ཡོང་ནས་ད་རྒྱ་ནག་ཟེར་ཡ་དེ་རྦད་དེ་གནའ་སྔ་མོ་གི་ཅིག་གོང་མ་རིང་ལུགས་དེ་འདྲ་ཅིག་ཕར་ཁྱབ་ཆེ་རུ་གཏོང་ཡ། དབང་ཤུགས་གོང་འཕེལ་གཏོང་ཡ་ཟེར་གི་རེད་པ། ད་དེ་འདྲ་གི་ཧ་ལས་པ་གི་ཅིག་ཐོབ་བྱ་ཇུས་གཏོང་གི་ཐོག་ནས་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྩ་བའི་ཆ་ནས། དེའི་རྒྱུ་མཚན་ལ་སོང་ནས་ཨ་ནི་གནའ་སྔ་མོ་གི་བྱེད་ལུགས་བྱེད་སྟངས་དེ་དང་ཨ་ནི་ཁོ་དེ་རིང་ཁ་སང་གི་བྱེད་ལུགས་བྱེད་སྟངས་གཉིས་འདྲ་མ་རེད་པ། རྙིང་པ་ཐམས་ཅད་ཀྱིས་གསར་པ་བརྗེད་ཐུབ་མ་རེད། གསར་པ་ཐམས་ཅད་ཀྱིས་རྙིང་པ་བརྗེད་ཐུབ་ཀྱི་མ་རེད་ཟེར་ཡ་ཅིག་ཡོད་རེད་པ། དེ་ཁོ་དུས་དང་ཁོར་ཡུག་རྐྱེན་དེ་ཚོ་ལ་བརྟེན་ནས་ཁོ་ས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 ོ་གི་འགྲོ་སྟངས་རེ་རེ་ཡོད་རེད་པ། དེ་ནི་ཚང་མ་གནའ་སྔ་མོ་གི་འགྲོ་སྟངས་དེ་ད་རེས་ཁོང་ཚོ་གི་དུས་རབས་འདི་ནང་ལ་འཁོར་དུས་རྩ་བ་ཉིད་ནས་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་མེད་དུས་ཨ་ནི་ཁོང་ཚོ་གི་ག་རེ་བྱས་པ་ཡིན་ན་ད་མང་ཆེ་བ་ཅིག་ཁོ་རང་ཚོ་རང་ལ་ཕར་ཕན་ཁ་ཆེན་པོ་ཅིག་ཤུགས་ཆེན་པོ་འགྲོ་གི་ད་འགྲོ་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ངས་ཐོས་པ་ཅིག་ཞུས་ན་བསམ་སོང་། ཐོས་པ་དེ་ག་རེ་ཟེར་ན་ད་ད་རེས་ཀྱི་ཚོགས་ཆེན་དེ་རང་དང་འབྲེལ་བའི་གི་ཐོག་ནས་ཞུས་པ་ཡིན་ན། ད་ཚོགས་ཆེན་དེ་གོ་སྒྲིག་དང་པོ་བྱེད་པའི་སྐབས་སུ་རྒྱ་གར་གི་དེ་གི་ཐོག་ལ་ཅིག་ད་ག་རེ་ལབ་དགོས་རེད། ཅིག་མཚོན་རྟགས་དང་དེ་འདྲ་བཟོ་བའི་སྐབས་སུ་ནི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ལ་དགག་པ་ཤུགས་ཆེན་པོ་ཞིག་བརྒྱབ་བསྡད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། ད་དཔེ་ཁ་ཤས་ཅིག་བཞག་པ་ཡིན་ན། ད་ད་རེས་རྒྱ་གར་གི་ཅིག་ཚོགས་ཆེན་འདི་དང་འབྲེལ་བའི་གི་ད་སཾ་སྐྲྀཏ་གི་སྐད་ཡིག་དེ་འདྲ་བེད་སྤྱོད་གཏོང་ཡོད་པ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། དེ་འདྲ་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དེ་ལ་རྦད་དེ་མཐའ་གཅིག་ཏུ་དགག་པ་རྒྱག་ཡོད་རེད། སྐད་ཡིག་དེ་འདྲ་བེད་སྤྱོད་གཏོང་ན་མི་འགྲིག་ཚུལ་ག་རེ་རེད་ཟེར་ན། ཨ་ནི་ཅིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་གཏོགས་ལ་སྐད་ཡིག་འཛམ་བུ་གླིང་གི་སྐད་ཡིག་དྲུག་ཡོད་རེད་པ། དེ་ནང་ལ་གཅིག་དེ་ཟེར་ན་ཨ་རབ་ལབ་ཡ་དེ་གི་ཡི་གེ་དེ་རེད། དེ་ནས་གཉིས་པ་དེ་རྒྱ་ནག་ཁོ་རང་ཚོ་གི་རེད། གསུམ་པ་དེ་དབྱིན་ཇི་རེད། བཞི་པ་དེ་ཧྥ་རན་ཆི་ཆགས་བསྡད་ཡོད་རེད། ལྔ་པ་དེ་ར་ཤི་ཡ་རེད། དྲུག་པ་དེ་སི་པེན་རེད། ད་དེ་དྲུག་དེ་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་སྐད་ཡིག་དྲུག་མ་རྩ་དྲུག་དེ་རེད། ད་དེའི་ནང་ལོགས་སཾ་སྐྲྀཏ་ལབ་ཡ་དེ་འདྲའི་རྩ་བ་ཉིད་ནས་ངོས་འཛིན་ཡོད་མ་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ཚོ་ཕར་ཁ་གཡོགས་ནས་ཨ་ནི་དེ་བེད་སྤྱོད་གཏོང་བ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཚུལ་བཤད་ཡོད་རེད། ཡིན་ན་ཡང་དོན་དངོས་ཀྱི་ཐོག་ནས་ད་རེས་ཀྱི་ཚོགས་ཆེན་འདི་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཙོས་པའི་གི་ད་ཁོ་རྒྱལ་ཁབ་19ཐམ་པ་ཡོད་རེད་པ། ད་རྒྱ་གར་20ཆགས་ཀྱི་རེད་པ། དེ་ཡིན་དུས་ཙམ་པ་དེ་ཚོ་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད་མ་གཏོགས་པའི་གི་ཨ་ནི་དེ་ལས་ཅིག་དགག་པ་རྒྱག་མཁན་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་ངས་གོང་དུ་ཞུས་པ་ནང་བཞིན་གི་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རང་བཞིན་གྱི་ཅིག་འགལ་ཟླ་ཟེར་ན་མི་འདུག་འཁོན་འཛིན་ཟེར་ན་མི་འདུག་ཅིག་ཡོད་རེད། ད་རྒྱ་གར་དེ་གི་རྒྱུ་མཚན་བརྟེན་ནས་ཅིག་ཟིན་ས་རག་ན་ད་ཁོང་ཚོ་གི་དེ་ལས་ཅིག་སེམས་ནས་ཆེན་པོ་བཟོ་ཡ་ཅིག་ཡོད་རེད་པ། འོ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་དེ་ལ་དགག་པ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་ཡོད་པ་ཅིག་རེད། གཉིས་པ་དེ་ག་རེ་ཟེར་ན་ད་རེས་ཀྱི་ཅིག་ཚོགས་ཆེན་འདི་གི་ཐོག་ལ་ཁོང་ཚོ་གི་མཚོན་རྟགས་ཅིག་བེད་སྤྱོད་གཏོང་ཡ་དེ་ག་རེ་ཟེར་ན་རྒྱ་གར་གི་གོ་ལ་གཅིག་དང་ཁྱིམ་གཞིས་གཅིག་མ་འོངས་གཅིག་ལབ་ཡ་དེ་རེད། One Earth, One Family, One Future ལབ་ཡ་དེ་རེད། དེ་འདྲ་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡང་ཅིག་མཚོན་རྟགས་དེ་ལ་ཅིག་འགྲིག་མི་འདུག་ཟེར་ཡ་གི་དགག་པ་ཤུགས་ཆེན་པོ་ཞེ་པོ་རྒྱག་བསྡད་ཀྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གང་དུས་ཡིན་ན་ཅིག་ཨ་ནི་ཅིག་ཨེ་ཤ་ཡ་གི་རྒྱལ་ཁབ་དེ་ཞེ་པོ་ཅིག་གཅིག་རེད་དགོས་རེད། གཉིས་རེད་དགོས་རེད། དེའི་ནང་ལོགས་ནས་འགོ་ཁྲིད་མཁན་དེ་ད་ཁོང་ཚོ་ཡིན་པ་ཟེར་གི་རེད་པ། ཡོད་ན་མེད་ན་དེ། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་གི་ཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཁ་གཏད་བཅག་དགོས་རེད་ཟེར་ཡ་གི་ད་དེ་འདྲའི་གི་འགལ་ཟླ་ཤུགས་ཆེན་པོ་ཞེ་པོ་ཅིག་ང་དང་ཁོ་ཟེར་ཡ་ཅིག་ཡོད་རེད་པ། ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁོང་ཚོ་གི་ལྟ་བ་བསྐྲུན་བསྡད་པ་ཅིག་རེད། ད་སྤྱིར་བཏང་གི་དམར་ཤོག་གི་ལྟ་བ་དེ་ཡིན་ན་ཁོ་ང་ཟེར་ཡ་དེ་ཧ་ལས་པ་གི་རྒྱལ་ཞེན་རིང་ལུགས་ཟེར་ཡ་དེ་ཤུགས་ཆེན་པོ་སྤེལ་གི་ཡོད་རེད་པ། རྒྱལ་ཞེན་རིང་ལུགས་ཟེར་བའི་ནང་ལོགས་ནས་ཡག་བཙོག་གཉིས་ཡོད་རེད་པ། ཡག་ག་དེ་མ་རེད། སྡུག་ག་དེ་རེད། ཁོང་ཚོ་ཅིག་ཆགས་ཡ་ལ་ད་རྦད་དེ་ཕར་ཕྱོགས་དེ་རྦད་དེ་རྩ་མེད་བཟོ་དགོས་ན་བཟོ་ཡ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་རྒྱལ་ཞེན་རིང་ལུགས་ངན་པ་དེ་རེད། དེ་ཡིན་ཙམ་པ་དེའི་སྤེལ་ཡ་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ག་དུས་ཡིན་ན་ཅིག་ཨེ་ཤི་ཡ་ནང་ལོགས་ཁོང་ཚོ་འགོ་ཁྲིད་མཁན་ཡིན་པ། ཨ་ནི་ཨེ་ཤི་ཡ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་ཁ་གཏད་བཅག་དགོས་རེད་ཟེར། གང་ལྟར་དེ་འདྲ་ཤུགས་ཆེན་པོ་བྱས་དང་མངོན་གསལ་དོད་ཤོས་ག་རེ་ཟེར་ན་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་དམིགས་བསལ་གྱི་ཅིག་ག་རེ་ལབ་དགོས་རེད། གྲོས་འཆར་གྲོས་ཆོད་མང་པོ་ཅིག་བཞག་གི་ཡོད་རེད། དེ་བཞག་ནས་ཁོ་གཉིས་ད་ཅིག་དམིགས་བསལ་གྱི་སྟོབས་ཆེན་རྒྱལ་ཁབ་གཉིས་ཡིན་ཚར་དུས་དེ་གཉིས་མཉམ་རུབ་ཀྱི་ཐོག་ནས་དེ་ནས་འཛམ་གླིང་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་དམིགས་བསལ་གྱི་ཨ་རི་ཟེར་གི་ཡོད་རེད་པ། ད་དེ་ཚོ་ལ་ཕར་ཁ་གཏད་བཅག་རྒྱུ་ཡིན་པའི་གི་གྲ་སྒྲིག་ཟེར་ན་མི་འདུག་དེ་འདྲ་ཤུགས་ཆེན་པོ་ད་ནམ་རྒྱུན་དུ་ནས་བྱས་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་ད་རེས་རྒྱ་གར་གི་དེ་འདྲའི་ཨ་ནི་ཅིག་གོ་ལ་ཅིག་སྤྱི་ཡོངས་ཀྱི་ཆགས་པའི་གི་ད་གི་ མཚོན་རྟགས་ཟེར་ན་མི་འདུག་དེ་འདྲ་ཅིག་བེད་སྤྱོད་བཏང་ཡོང་དུས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་ལྟ་བ་དེ་དང་རང་བཞིན་གྱིས་འགལ་འགྲོ་གི་ཡོད་རེད་བ། དེ་འདྲ་ཙམ་པ་ཨ་ནི་དགག་པ་ད་ཤུགས་ཆེན་པོ་བརྒྱབ་ཡོད་པ་དེ་འདྲ་ཅིག་རེད། ད་དེ་དང་དེ་བཞིན་གྱི་ཅིག་ད་རེས་ཀྱི་ཚོགས་ཆེན་འདི་གི་ཐོག་ལ་ཡང་ཅིག་ཅ་དངོས་དང་ཅིག་ཟ་རིགས་དང་དེ་འདྲ་མང་པོ་ཅིག་ཡང་ཅིག་མིང་དེ་ཚོ་སྔོན་མ་གི་མིང་དེ་འདྲ་བེད་སྤྱོད་གཏོང་ཡ་ད་གང་ལྟར་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་ཟེར་གི་འདུག་ད་དེ་ཚོ་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡང་ཅིག་དགག་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་པ་ཟེར་གི་རེད་བ། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ག་དུས་ཡིན་ན་ད་ཅིག་རྒྱ་གར་ཟེར་ཡ་དེ་ལ་ཅིག་ད་ཅིག་2020ནས་བཟུང་ད་ཁོ་གཉིས་བར་འགལ་ཟླ་ཆེན་པོ་ཅིག་ཆགས་ཡོད་རེད་བ། དེ་འདྲ་ཙམ་པ་ད་དེ་ནས་བཟུང་ནས་ཅིག་རྒྱ་གར་ག་དུས་ཡིན་ན་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཁོང་ཚོ་གི་ཅིག་རྙོག་དྲ་བཟོ་རྒྱུ་དང་ཨ་ནི་ཅིག་རྒྱ་གར་ལ་གནོན་ཤུགས་ཅིག་ཟེར་ཡ་ཅིག་རེད། དེ་འདྲ་ཤུགས་ཆེན་པོ་བྱས་བསྡད་པ་ཅིག་རེད། དཔེ་མཚོན་ཅིག་ཞུ་བ་ཡིན་ན་ཉེ་བའི་ཆར་རང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཞུང་ཚབ་ཀྱི་མི་སྣ་ད་ལྟ་བལ་ཡུལ་ནང་ལ་ཡོད་རེད་བ། ཨ་ནི་ཁོ་གི་མིང་ལ་ཁྲེན་སུང་ལབ་ཀྱི་འདུག་ཁོ་རང་གི་གཏམ་བཤད་ཅིག་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཅིག་བལ་ཡུལ་ཟེར་ཡ་དེ་གི་ད་ཁྱིམ་མཚེས་ཅིག་དེ་རྒྱ་གར་ཆགས་བསྡད་ཡོད་རེད་བ། དེ་འདྲ་ཙམ་པ་ཨ་ནི་ཅིག་ད་ཅིག་སྟབས་མ་ལེགས་པ་ཅིག་ལ་ཁྱེད་ཚོ་གི་ཁྱིམ་མཚེས་དེ་རྒྱ་གར་ཡིན་པ་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཁྱེད་ཚོ་རྦད་དེ་ཞེ་པོ་ཅིག་ཨ་ནི་ཅིག་ག་རེ་ལབ་དགོས་རེད། ཁེ་བཟང་མེད་རུ་དང་ཨ་ནི་ཅིག་རོགས་པ་བྱེད་རྒྱུ་མེད་རུ་ཞེ་པོ་ཅིག་བཤད་ཡོད་རེད། སྟབས་དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཁོ་རང་ཚོ་རྒྱ་ནག་ཚོ་ལས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚོ་ལས་ཚུར་བལ་ཡུལ་དེ་ཞེ་པོ་ཅིག་ཐག་ཉེ་བོ་བྱས་པ་ཡིན་ན་རྒྱ་གར་ལས་ལྷག་ཙམ་གི་དེ་ནས་བལ་ཡུལ་ཟེར་ཡ་དེ་སྔར་ལས་ལྷག་ཙམ་གི་ཅིག་འཕེལ་རྒྱས་འགྲོ་རྒྱུ་དང་ཁེ་བཟང་ཡོང་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་གི་གཏམ་བཤད་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། ཡིན་ན་ཡང་ད་དེ་ལས་ལྡོག་སྟེ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་བལ་ཡུལ་གཉིས་ཀྱི་གནས་སྟངས་དེ་ག་རེ་རེད་ཟེར་ན། བལ་ཡུལ་གྱི་གཞུང་ཟེར་གི་རེད་བ། དེ་གཉིས་ཀྱི་གནས་སྟངས་དེ་ཡག་ག་ཅིག་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། རྙོག་དྲ་མང་པོ་ཅིག་ལྷག་གི་ཡོད་རེད། དམིགས་བསལ་གྱི་ཉེ་བའི་ཆར་ལ་ངས་གོང་དུ་ཞུས་པ་དང་ས་ཁྲ་བཟོ་བ་དེའི་གི་ཐོག་ལ་བལ་ཡུལ་གྱི་སྲིད་གཞུང་གི་ངོས་ནས་དགག་པ་ཤུགས་ཆེན་པོ་བརྒྱབ་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཙམ་པ་གང་ལྟར་དེ་ཚོ་དཔེ་ཆུང་ཆུང་ཞིག་མདོར་བསྡུས་ནས་བཤད་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་བྱེད་ལུགས་བྱེད་སྟངས་དེ་ཚོ་ཚང་མ་ད་ཅིག་རྒྱལ་ཁབ་གཞན་པ་ཚོ་གི་ཕར་ཁ་གཏོང་ས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་དཔེ་གི་དེ་གི་ལས་སྒྲུབ་ཅིག་ཡོང་གི་ཡོད་མ་རེད། ཨ་ནི་ཅིག་ཁེ་ཕན་དང་གྱོང་ཟེར་ཡ་དེ་འདྲ་གི་ཐོག་ནས་བཤད་ཡ་ན་བརྒྱ་ཆ་མང་ཉུང་གི་ཐོག་ལ་བརྒྱ་ཆ་མང་བ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་གྱོང་རག་གི་ཡོད་པ། ཕམ་ཁ་ཡོང་གི་ཡོད་པ། དེ་ནི་རྒྱལ་ཁབ་མང་ཆེ་བ་གི་ཁོང་ཚོར་རྒྱབ་འགལ་བྱེད་ཀྱི་ཡོད་པ་རེད་མ་གཏོགས་དཔེ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་པ། རྒྱབ་སྐྱོར་བྱེད་ཀྱི་མེད་པ་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་ངས་གོང་དུ་ཞུས་པའི་གི་དོན་ཚན་ལྔ་དེ་ཨ་ནི་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཚོགས་ཆེན་འདི་གི་ཐོག་ལ་ཡོང་མ་ཕོད་ཡག་གི་རྒྱུ་མཚན་ཟེར་ན་མི་འདུག་རྒྱབ་ལྗོངས་ཟེར་ན་མི་འདུག་གཙོ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཅིག་ད་ཚེ་ནས་ཤེས་འཇོན་མ་ཡིན་པ་ཁོ་དཔྱོད་ཤེས་ཀྱི་ཐོག་ནས་ཡང་ན་ཞིབ་འཇུག་གི་ཐོག་ནས་དེ་འདྲ་གི་ཐོག་ནས་འབྲུ་དོན་གྱི་ཐོག་ནས་བཤད་བྱ་བ་ཅིག་དེ་འདྲ་ཅིག་གནད་དོན་རེད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གསར་འགྱུར་ཐོན་སོང་ན་ང་ཚོ་མཉམ་དུ་ཏག་ཏག་ཡང་ཅིག་གནས་ཚུལ་གསར་པ་ཤེས་རྒྱུ་རེད། ལོག་ཤེས་ཡོང་རྒྱུ་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ་ཚང་མ་ལ།